ཨོ་གྲོགས་པོ་བཀྲ་ཤིས་བདེ་ལེགས། ད་དེ་ཅིག་དྲི་བ་གཅིག་དེ། པཎྜི་ཏ་སུརྱ་ཐང་ད་པཎྜི་ཏ་སུརྱ་དང་སུརྱ་པཎྜི་ཏ་གཉིས་ཀ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་གོ་གི། ད་དེ་གཉིས་ཀ་ཁྱད་པར་ཕྱེ་ཡོད་པ་དེ་ངས་ཅང་གཞུང་མཐོང་མ་སོང་། དེ་ནས་ད་པཎྜི་ཏ་སུརྱ་ཐང་པོ་ཟེར་ན་ཆོག་གི། པཎྜི་ཏ་སུརྱ་དེ་ཕྱོགས་སྔའི་ཕྱོགས་སྔ་ལ་འདོད་མཁན་དེ་པཎ་ཆེན་བསོད་ནམས་གྲགས་པ་རེད་གསུང་གི་ཡོད་རེད། ད་ཁོ་རང་གི་གཞུང་གི་ནང་ན་པཎྜི་ཏ་སུརྱ་ཟེར་ཡོད་མ་གཏོགས་པའི་སུརྱ་པཎྜི་ཏ་འདྲ་བོ་དེ་འདྲས་གསུང་གི་ཡོད་མ་རེད། དེ་ནས་ཀུན་མཁྱེན་བླ་མས་པཎྜི་ཏ་སུརྱ་དེ་ཕྱོགས་སྔའི་ད་ལྟ་ཕྱོགས་སྒྲའི་ཕྱོགས་སྔ་ལ་འཇོག་ན་འགྲིག་གི་མ་རེད་ཟེར་ནས་དགག་པ་བཏང་ཡོང་དུས་ནས་ཡང་ཁོ་རང་གི་མཚན་ནས་གསུང་ཡོང་དུས་ནས་པཎྜི་ཏ་སུརྱ་ཐང་དེ་འདྲས་གསུང་ཡོད་རེད་མ་གཏོགས་པའི་སུརྱ་པཎྜི་ཏ་འདྲ་བོ་ཟེར་ཡ་འདྲ་བོ། དེ་གཉིས་ཀ་ཁྱད་པར་ཡོད་པའི་མཉམ་འདྲ་བོ་ཅང་ཡོང་ད་ལྟ་གསུང་གི་ཡོད་མ་རེད། མེད་དུས་ནས་ད་དེ་ལས་གཞན་པའི་གཞུང་ངས་ཅང་མཐོང་མ་སོང་། དེ་ནས་ཁྱེད་རང་ན་ཞུ་ཡ་ན་ཞུ་ཤོག་དེ། དེ་ནས་སྒྲུབ་ངག་གི་བཤད་ཚུལ་ཡོད་ཕྱིར་དེ་སྒྲུབ་ངག་ད་ལྟ་གི་དེ། སྒྲུབ་ངག་གི་བཤད་ཚུལ་ཡོད་ཕྱིར་ཟེར་བ་དེ་དེ་རེད། གང་སྐྱེས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་སྐྱེ་ཟེར་ཡོང་དུས་ནས། དེའི་སྐབས་སུ་ག་རེ་རེད་ཟེར་ཡོང་དུས་ནས་བསྒྲུབ་བྱ་གཅིག་ཤུགས་ལ་བསྟན་གི་ཡོད་རེད་ཟེར་གོ་རེད། ད་ཤུགས་ལ་བསྟན་གི་ཡོད་རེད་ཟེར་མཁན་ཡོད་རེད། ཤུགས་ཀྱིས་བསྟན་གི་ཡོད་རེད་ཟེར་མཁན་ཡོད་རེད། ད་དེ་ང་ཡིན་ན་དེ་ཤུགས་ཀྱིས་བསྟན་པ་རེད་ཟེར་ཡོང་ན་དེ་ཟེར་བདེ་བ་མེད་འགྲོ་དྲན་གི་འདུག་དེ་ག་རེ་ཟེར་ཡོང་དུས་ནས། ད་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་ལེའུ་གསུམ་པའི་གཞུང་གཅིག་འདྲེན་གི་ཡོད་རེད་བ། སྒྲ་ནི་ཅི་ཡང་འདི་འདྲ་གི། མི་རྟག་ཅེས་ནི་བརྗོད་པས་ཀྱང་། དོན་གྱི་དེ་ནི་འཇིག་ལུང་འགྱུར་ཟེར་ཡོང་དུས་ནས། རྗེས་ཁྱབ་འཇལ་བའི་ཚད་མ་དེས་བསྒྲུབ་བྱ་དེ་ཉིད་ཤུགས་ཀྱིས་རྟོགས་པ་རེད་དེ་ཤུགས་ལ་རྟོགས་པ་མ་རེད་ཟེར་རུ་གཅིག་ཡོང་གི་ཡོད་རེད། དེ་ཟེར་བ་ནང་བཞིན་དུ་ད་ལྟ་གི་སྒྲུབ་ངག་སྒྲ་ནི་ཅི་ཡང་འདི་འདྲ་གི་ཟེར་ཡོང་དུས་ནས་དེའི་སྐབས་སུ་སྒྲུབ་ངག་ཅིག་བསྟན་གི་ཡོད་རེད་བ། དེ་ཟེར་ཡོང་དུས་ནས་ད་སྒྲུབ་ངག་གི་སྐབས་སུ་ད་བསྒྲུབ་བྱ་དེ་ཤུགས་ལ་བསྟན་སྟངས་འམ་ཤུགས་ཀྱིས་བསྟན་སྟངས་ག་རེ་རེད་ཟེར་ཡོང་དུས་ནས། གང་སྐྱེས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་སྒྲ་ཡང་སྐྱེ་ཟེར་ཡོང་དུས་ནས་སྒྲ་ཡང་སྐྱེ་ཞེས་པའི་སྐབས་ཀྱི་སྒྲ་དེ་དང་། ཨ་ནི་གང་སྐྱེས་ན་མི་རྟག་པས་ཁྱབ་ཞེས་པའི་མི་རྟག་པ་གཉིས་པོ་དེ། འོ་དེ་འདྲའི་གཞུང་གཉིས་པོ་དེའི་སྐབས་སུ་ག་རེ་རེད་ཟེར་ཡོང་དུས་ནས་ད་བསྒྲུབ་བྱ་གཅིག་ཤུགས་ལ་བསྟན་པའམ་ཤུགས་ཀྱིས་བསྟན་པ་དེ་གོ་ཐུབ་ཀྱི་ཡོད་རེད་ཟེར་དགོས་རེད། དེ་མ་གཏོགས་པའི་ཁོ་རང་སྒྲ་མི་རྟག་པ་ཐད་ཀར་འགྲོ་ངེས་སུ་བསྟན་ཐུབ་ཀྱི་ཡོད་མ་རེད་བ། དེ་བསྟན་ན་ཡང་འགྲིག་གི་ཡོད་མ་རེད་བ། ང་ཚོ་གཏན་ཚིགས་ཐེ་ཚོམ་ལ་བརྗོད་ཕྱིར་ཟེར་ཡོང་དུས་ནས། ད་ཤུགས་ཀྱིས་བསྟན་པ་རེད་ཟེར་ཡོང་། ཤུགས་ཀྱིས་བསྟན་སྟངས་དེ་ག་རེ་རེད་ཟེར་ཡོང་དུས་ནས། སྒྲ་ཡང་སྐྱེ་ཞེས་པའི་ཚིག་དེ་དང་དེ་ནས་གང་སྐྱེས་ན་མི་རྟག་པས་ཁྱབ་ཞེས་པའི་མི་རྟག་པ་ཞེས་པའི་ཚིག་གཉིས་པོ་དེ། དེ་གཉིས་པོའི་ནུས་པ་ལ་བརྟེན་ནས་སྒྲ་མི་རྟག་པ་དེ་ཉིད་གོ་ཐུབ་ཀྱི་རེད་ཟེར་གི་མེད་འགྲོ་བསམ་གྱི་འགྲོ། དེ་འདྲ་གཅིག་རེད། ད་སྤྱིར་བཏང་གི་ཡིག་ཆའི་ནང་དེ་ཚོའི་ནང་ན་དེའི་བསྟན་སྟངས་འདྲ་བོ་གསལ་བོ་ཡོད་མ་རེད། ད་སོ་སོའི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ད་སྒྲུབ་ངག་གི་བསྟན་ཚུལ་ཡོད་པའི་ཕྱིར་ཅན་པོ་ད་དེ་ཕལ་ཆེར་དེ་འདྲ་ཟིག་མིན་འགྲོ་དྲན་གི་ཡོད། དེ་ནས་འོ་ད་ལྟ་གི་ཚད་མ་རྣམ་འགྲེལ་རང་འགྲེལ་གྱི་སྐབས་སུ་དངོས་ཀྱི་རྩོད་པ་དེ་ཡོད་རེད་ཡོད་མ་རེད་ཟེར་གི་འདུག་ད་དེ་ངས་བཤད་ཡོད་ན་ངས་བཤད་ནོར་རེད། དེ་ཡོད་མ་རེད་ཞུ་བ་ཡིན། ད་དེ་ཕལ་ཆེར་ངས་གཅིག་བྱས་ནས་བཤད་ཉེས་ཅི་ཡོད་ན་ཐང་། ཚད་མ་མདོ་རང་འགྲེལ་ཁོ་རང་སྐབས་སུ་ད་དངོས་ཀྱི་རྩོད་པ་ལ་སོགས་པ་དེ་དག་ག་ཚང་ཡོང་གི་ཡོད་རེད་བ། ཚད་མ་རྣམ་འགྲེལ་རང་འགྲེལ་མ་རེད། ཚད་མ་མདོ་རང་འགྲེལ་ཟེར་དགོས་རེད། ཨོ་གྲོགས་པོ་བཀྲ་ཤིས་བདེ་ལེགས། ད་དེ་ཧ་གོ་གི་མེད། དེ་དུས་ཚོད་ག་དུས་བྱུང་བ་ཡིན་ན་དེ་རྩ་བ་ཉིད་ནས་ཧ་གོ་གི་མེད། ད་ལྟ་པཎྜི་ཏ་སུརྱ་ཐང་པོ་དེ་ག་རེ་རེད་ཟེར་འོང་དུས་ནས་ལོ་ཙཱ་བ་བློ་ལྡན་ཤེས་རབ་དང་སྐུ་དུས་མཉམ་པ་རེད་གསུང་གི་འདུག་བ། ད་དེ་ཕལ་ཆེར་སྤྱི་ལོ་དུས་རབས་13པ་འདྲ་བོ་དེ་འདྲ་ཡིན་མིན་ཞིག་ཁེལ་གི་འདུག་བ། ད་ལྟ་ལོ་ཙཱ་བ་བློ་ལྡན་ཤེས་རབ་ལྟ་བུ་ཡིན་པ་ཡིན་ན་སྤྱི་ལོ་དུས་རབས་11པ་འདྲ་བོ་དེ་འདྲ་ཅིག་རེད་འདུག་ད་དེ་ཡིན་དུས་འདི་གཉིས་ཀ་ཡི་རྩོད་པ་བྱེད་པ་དེ་ཁོ་དུས་མཉམ་པའི་རྟགས་ཅིག་ལ་ཆགས་ཀྱི་ཡོད་དུས། ད་ཕལ་ཆེར་པཎྜི་ཏ་སུརྱ་ཐང་པོ་དེ། ད་སྤྱི་ལོ་དུས་རབས་11པ་འདྲ་དེ་འདྲ་རེད་ཁེལ་གི་ཡོད་རེད་ཞུ་གི་ཡོད། དེ་ནས་ད་འོག་གི་དེ་ག་རེ་ཟེར་དགོས་རེད། ཅིག་འོག་ན་ད་ལྟ་ལུང་ཞིག་ཡོད་པ་དེ་དྲན་གི་ཡོད་གི། དེ་རེད། དེ་པཎྜི་ཏ་སུརྱ་པཎྜི་ཏ་ཟེར་ཅང་ཟེར་མེད་ཡོད་མ་རེད་བ། སུརྱ་ཟེར་བ་རེད། ད་དེ་ཡི་གེ་ཉག་ཆུང་ནས་འདྲ་གི་མི་འདུག་བ། འདྲ་གི་མེད་དེ་ནས་ད་དེ་སུརྱ་པཎྜི་ཏ་དང་པཎྜི་ཏ་སུརྱ་ཐང་པོ་དེ་གཉིས་ཀ་ད་ཁ་ཁ་ཡིན་གྱི་རེད། འོག་གི་དེ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། རྟགས་གསལ་དང་པོ་ལ་ཆོས་ཅན་གྱི་ཆོས་ཟེར་མཁན་དེ་འདྲ་ཡང་རེད་མི་འདུག་ཕྱོགས་ཆོས་ཟེར་མཁན་ཡང་རེད་མི་འདུག་ད་ཁོ་ཤེས་འདོད་ཆོས་ཅན་གྱི་ཆོས་ཟེར་བ་ན་ཁོ་འགྲིག་གི་འདུག་དེ་འདྲ་ཟེར་དགོས་ཀྱི་རེད། ད་དེ་ང་ཚོ་སྐྱོན་གཅིག་བཏང་ཡོད་རེད་བ། སྡེབ་སྦྱོར་ཉམས་པའི་སྐྱོན་གཅིག་བཏང་གི་ཡོད་རེད། ད་དེ་ཕལ་ཆེར་དེ་འདྲ་ཅིག་མིན་འགྲོ། ཨོ་ད་སློབ་དཔོན་དེ་ཨང་སེ་དེ་ཆོས་ཅན་གྱི་ཆོས་ཤེས་མིན་ནོ། ད་ག་རེ་ཟེར་དགོས་རེད། ཕྱོགས་སྒྲའི་མགོ་རྔ་ཁ་མ་ཁ་ཚང་དེ་ཕྱོགས་སྔ་ཁོ་རང་ཆགས་ཀྱི་ཡོད་དེ་ནས། ད་དེའི་སྐབས་སུ་རྩོད་པ་འགྲོ་གཉིས་ཀ་རྩོད་པ་རྒྱག་སང་གི་འགྲོ་བྱ་ད་ལྟ་རྩོད་པའི་གཞི་འགྲོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་འོང་དེ་ནས་ཆོས་ཅན་གྱི་ཆོས་ཤེས་མིན་ན་འགྲིག་མི་འགྲིག་དང་ཕྱོགས་ཀྱི་ཆོས་ཤེས་མིན་ན་འགྲིག་མི་འགྲིག་གི་རྩོད་པ་འགྲོ་དེ་རེད་བ། དེ་མ་གཏོགས་པའི་ད། ད་དེ་འདྲའི་ད་རྩོད་པ་རྩོད་ལན་གྱི་གཞུང་དེ་ཁ་ཚང་དབང་ཕྱུག་དེ་ཁོ་རང་གི་ཆོས་ཅན་གྱི་ཆོས་ཤེས་མེད་པའི་སྒྲུབ་བྱེད་ལ་འགྲོ་སྒྲུབ་བྱེད་ལ་འགྲོ་བའི་ད་ག་རེ་ཟེར་དགོས་རེད། ད་ཤཱཀྱ་བློ་ཡིན་ན་ཆོག་གི། དེ་ནས་ད་རང་འགྲེལ་ཡིན་ན་ཆོག་གི། དེ་སུ་གང་ག་སྐབས་སུ་ག་རེ་ཟེར་དགོས་རེད། ད་འགལ་སྐྱོན་དང་ཟློས་སྐྱོན་ལ་སོགས་པ་མང་པོ་ཞིག་བཏང་བ་དེ་ཡང་གཙོ་བོ་ཆོས་ཅན་གྱི་ཆོས་མེད་སོང་བ་ན་འགྲིག་གི་མ་རེད་ཟེར་འོང་དེ་ཁོ་རང་གི་དེ་སྐྱོན་ཡོད་མ་རེད། ག་རེ་རེད་ཟེར་འོང་དེ་ནས་ཆོས་ཅན་གྱི་ཆོས་ཤེས་མེད་པའི་ཆོས་ཤེས་མེད་པའི་ག་རེ་ཟེར་རེད། ཁྱད་པར་གྱི་ཆོས་ཤིག་གྲུབ་ལ་ཆོས་ཅན་ཤེས་མེད་ལྷག་པོར་མེད་པའི་ད་ག་རེ་ཟེར་དགོས་རེད། ཆོས་ཅན་ཁྱད་པར་བ་ལ་གོ་གི་རེད་ཟེར་འོང་ནས་ད་དེ། རྩོད་པའི་མགོ་མཇུག་བར་གསུམ་ཚང་མ་ལ་ག་རེ་ཟེར་དགོས་རེད། དབང་ཕྱུག་དེ་ཆོས་ཅན་གྱི་ཆོས་ད་ལྟ་རྟགས་གསལ་དང་པོ་ལ་ཆོས་ཅན་གྱི་ཆོས་ཡིན་ད་ལྟ་གི་ཤེས་མེད་པར་ཁས་ལེན་པའི་སྒྲུབ་བྱེད་མིན་འགྲོ་དྲན་གྱི་འདུག་ཨོ་གསེར་གྱི་ཉི་མ། མིང་དེ་གཞི་མིང་དེ་ག་རེ་ཟེར་དགོས་རེད། ད་ལྟ་གི་གཞི་དེ་ལ་འཇུག་མི་འཇུག་གི་ཚད་དེ་ག་འདྲ་སེ་འཇོག་དགོས་རེད་ཟེར་གོ་ག་ཁྱོད་ཞེས་བརྗོད་པའི་སྒྲ་དེ་ཉིད། གཞི་དེ་ལ་འཇུག་མི་འཇུག་དེ་གཞི་དེ་ཁྱོད་ཡིན་མིན་གྱི་སྟེང་ནས་འཇོག་གི་རེད་མ་གཏོགས་པའི་ཁྱོད་ཞེས་བརྗོད་པའི་སྒྲ་དེ་ཉིད་གཞི་དེ་ལ་འཇུག་སོང་བ་ཡིན་ན་ད་ལྟ་གི་ག་རེ་ཁྱོད་ཞེས་པའི་མིང་དེ་ཉིད་གཞི་དེ་སྔ་མ་དང་ཐོག་མ་གང་རུང་ཡིན་པས་ཁྱབ་ཀྱི་རེད་ཟེར་གི་འདུག་དེ་རྩ་བ་ཉིད་ནས་ཁྱབ་ཀྱི་མ་རེད། ཤེས་བྱ་ཞེས་བརྗོད་པའི་སྒྲ་དེ་ཉིད་བུམ་པ་ལ་འཇུག་གི་རེད་བ། འཇུག་གི་རེད་དེ་ཡིན་ན་དང་ཐོག་མ་གང་ཡང་མ་རེད་ཞུ་གི་ཡོད། དེ་ནས་ག་རེ་ཡིན་ད་འོ། འོ་དེ་ནས་ག་རེ་ཟེར་ཏེ་ཁྱོད་ཞེས་བརྗོད་པའི་སྒྲ་དེ་ཉིད་གཞི་དེ་ལ་འཇུག་མི་འཇུག་གི་ཚད་དེ་ཞོག་ཞོག་ཟེར་གོ་ག་དེ། དེ་འདྲ་ཞིག་མིན་འགྲོ། ཁྱོད་ཞེས་བརྗོད་པའི་སྒྲ་དེ་ཉིད་གཞི་དེ་ལ་འཇུག་མི་འཇུག་དེ་གཞི་དེ་ཁྱོད་ཡིན་མིན་ལ་དེ་ནས་བར་དུ་འགྲིག་མིན་འགྲོ་དྲན་གི་འདུག་ཨོ་མགྲོན་པོ་ཐམས་ཅད་པ། ཅིག་ཞེ་པོ་ཅིག་མགོ་ཚོས་གི་མེད། རྣམ་པ་ཚོ་ག་རང་ཚོ་དྲི་བ་བཏང་བ་ཡིན་པ། སྤྱིར་བཏང་བྱས་པ་ཡིན་ན་ངས་ཁྱེད་རང་ཚོ་ཕར་དྲི་བ་བཏང་ནོ་འགྲོ་དེ་འདྲ་ཅིག་ཡིན། སྤྱིར་བཏང་གི་ངོ་མ་དང་མང་གི་མཚན་ཉིད་ཕལ་ཆེར་ད་ཡོངས་གྲགས་འགྲོ་བ་རེད། ང་ཚོ་ནམ་རྒྱུན་རྒྱལ་དབང་དགེ་འདུན་གྲུབ་ཀྱི་གཞུང་ནང་བཞག་པ་དེ་དག་རང་ཁས་བླངས་ནས་འགྲོ་གི་ཡོད་རེད་བ། ད་དོན་དེ་ལ་ཐོག་མར་བརྡ་སྦྱར་བའི་མིང་གང་ཞིག་ལ་དོན་དེ་འཁྲུལ་མེད་དུ་གོ་ནུས་པ་དེ་དངོས་མིང་དང་། དེ་ནས་ག་རེ་ཟེར་རེད། དངོས་མིང་དུ་འཇུག་པའི་གཞི་དེ་དང་འབྲེལ་བའམ་འབྲེལ་བ་རྒྱུ་མཚན་གང་རུང་དུ་བྱས་ནས་བཏགས་པ་དེ་ད་དོན་དེའི་བཏགས་མིང་གི་མཚན་ཉིད་རེད་ཟེར་གི་ཡོད་རེད་བ། ད་དེ་ཟེར་ཡོང་དེ་ནས་ཁྱོད་ང་མར་དྲི་བ་དྲིས་ཡོང་དེ་ནས་ངས་ད་ལན་མ་བཏབ་རང་བཏབ་འགྲོ་དེ་འདྲ་ཞིག་ཆགས་པ་ས་རེད་བ། ད་དེ་ཡིན་ན་ངས་བསམ་ཚུལ་ཞུ་བ་ཡིན་ན། ད་རི་བོང་ཅན་ཞེས་བརྗོད་པའི་སྒྲ་དེ་ཟླ་བའི་དངོས་མིང་རེད་ལབ་གི་ཡོད་རེད། ད་ཟླ་བའི་དངོས་མིང་ཡིན་ན་དོན་དེ་ལ་ཟླ་བའི་དངོས་མིང་རེད་ཟེར་ན་དངོས་མིང་ཡང་རེད་ཟེར། དོན་དེ་ལ་ཐོག་མར་བརྡ་རུ་སྦྱར་བའི་མིང་རེད་ཡོད་ཟེར་ན་དེ་ད་ག་རང་རེད་ལབ་གི་ཡོད། ཨོ་དེ་འཇུག་ལབ་གི་མེད། གའམ་གཉིས་ཞེས་བརྗོད་པའི་སྒྲ་དེ་ཉིད་གའམ་གཉིས་ལ་འཇུག་གི་མ་རེད་ལབ་གི་ཡོད། དེ་འཇུག་ཞེས་པ་དེ་ཉིད་དངོས་མིང་དུ་འཇུག་པའི་དོན་རེད་མ་གཏོགས་པས་འཇུག་གི་མ་རེད་ལབ་གི་ཡོད། ཁྱོད་ཞེས་བརྗོད་པའི་སྒྲ་དེ་ཉིད་ལ་གཞི་དེ་ལ་འཇུག་སོང་ཡིན་ན་གཞི་དེ་ཁྱོད་ཡིན་དགོས་རེད་ལབ་གི་ཡོད། ཨོ་གྲོགས་པོ་འདི་འདྲར་ད་ཕལ་ཆེར་ཁྱོད་གོང་ནས་བཤད་ནོ་ཕལ་ཆེར་ཉན་ཡོད་ས་མ་རེད། ཉན་མེད་ན་དྲི་བ་བཏང་རྒྱུ་ཡོད་མ་རེད། སྤྱིར་བཏང་གི་བྱས་པ་ཡིན་ན། ད་ཕལ་ཆེར་ཁྱོད་གོང་ནས་དྲི་བ་ཁ་ཤས་དྲིས་འདུག་དེ་ཡིན་ན་ཡང་མགོ་མ་ཚོས་པ་འདྲ་བོ་དེ་འདྲ་ཅིག་འགྲོ་གི་འདུག་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་ག་རེ་གསུངས་ཡོད་རེད་ཟེར་ཡོང་དུས་ནས། སུ་ཡ་དང་པོ་དེ་རྣམ་འགྲེལ་དང་རྣམ་འགྲེལ་རང་འགྲེལ་ཡིན་ན་ཆོག་གི། རྣམ་འགྲེལ་ཡིན་ན་ཆོག་གི། ཚད་མ་མདོ་ལ་སོགས་པ་དེ་དག་གིས་སོང་ངས་རུང་གི་མ་རེད་ཟེར་གི་རེད། མི་རུང་བ་དེ་ག་རེ་རེད་ཟེར་ཡོང་དུས་ནས། ལོ་ཙཱ་བ་བློ་ལྡན་ཤེས་རབ་དང་སྐུ་དུས་མཉམ་པ་རེད། ལོ་ཙཱ་བ་བློ་ལྡན་ཤེས་རབ་དེ་དུས་རབས་11་པའི་ནང་བྱུང་རྒྱུ་རེད། དེ་ཡིན་དུས་ནས་པཎྜི་ཏ་སུ་ཡ་དང་པོ་ཁོ་རང་ཡང་དུས་རབས་11་པའི་ནང་བྱུང་རྒྱུ་ཡིན་དགོས་རེད་ཟེར་གི་རེད། དེ་ཡིན་དུས་ནས་ག་རེ་རེད་ཟེར་ཡོང་དུས་ནས། སློབ་དཔོན་ཕྱོགས་གླང་དེ་དུས་རབས་16་པའི་ནང་དུས་རབས་དྲུག་པའི་ནང་བྱུང་རྒྱུ་རེད། ཨ་ནི་དཔལ་ལྡན་ཆོས་གྲགས་དེ་དུས་རབས་བདུན་པའི་ནང་བྱུང་རྒྱུ་རེད་ཟེར་གི་རེད། ད་དེ་ཡིན་དུས་ནས་རྣམ་འགྲེལ་གྱི་ཕྱོགས་སྔ་ཡང་རུང་གི་མི་འདུག་ཨ་ནི་ག་རེ་རེད་ཟེར་ཡོང་དུས་ནས་ཚད་མ་མདོའི་ཕྱོགས་སྔ་ཡང་རུང་གི་མི་འདུག་མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ངེས་པར་དུ་གཞུང་ཡིན་ན་ཆོག་གི། བསྟན་བཅོས་གང་དང་གང་གི་ཕྱོགས་སྔ་ཡིན་པ་ལ་ངེས་པར་དུ་ཁོ་རང་གི་དུས་སུ་བྱུང་ཟིན་པའམ་ཡང་ན་ཁོ་རང་དང་སྐུ་དུས་མཉམ་པ་གང་རུང་ཅིག་ཡིན་དགོས་པ་ལ་དེ་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད་ཟེར་ནས་བཀག་ཡོད་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་ག་རེ་རེད་ཟེར་ཡོང་དུས་ནས། དབང་ཕྱུག་སྡེ་དེ་རྣམ་གྲངས་ངེས་ཀྱི་ཕྱོགས་སྔའི་མཚན་གཞིར་རུང་གི་རེད། དེ་ཁོ་ན་མ་རེད་ཟེར། རྣམ་གྲངས་ངེས་ཀྱི་ཕྱོགས་སྔའི་མཚན་གཞི་ལ་དབང་ཕྱུག་སྡེ་གཅིག་པུ་མ་རེད་ཟེར། མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ཡོང་དུས་ནས། མདོའི་རང་འགྲེལ་གྱིས་ཀྱང་བཀག་པའི་ཕྱིར་ཟེར་ཡོང་དུས་ནས། མདོའི་རང་འགྲེལ་གྱི་སྐབས་སུ་ཕྱོགས་སྒྲ་དེ་ལ་རྩོད་པ་རྩོད་ལེན་བྱེད་མཁན་ཅིག་འདུག་ཨ་ཟེར་གི་ཡོད་རེད་ད། ཕྱོགས་སྒྲ་དེ་ལ་རྩོད་པ་རྩོད་ལེན་བྱེད་མཁན་ཡོད་དུས་ནས། དེ་འདྲའི་ད་ལྟ་ཚད་མ་མདོའི་རང་འགྲེལ་གྱི་ཕྱོགས་སྔ་དེ་ཡང་རྣམ་གྲངས་ངེས་ཀྱི་ཕྱོགས་སྔའི་མཚན་གཞི་ལ་རུང་གི་རེད་ཟེར་གི་ཡོད་རེད་མ་གཏོགས་པའི། དབང་ཕྱུག་སྡེ་དེ་ཉིད་ག་རེ་རེད། ད་ལྟ་གི་དེ་དབང་ཕྱུག་སྡེ་རེད་བ། དབང་ཕྱུག་སྡེ་དེ་ད་ལྟ་གི་འདི་ཚད་མ་མདོའི་རང་འགྲེལ་གྱི་ཕྱོགས་སྔ་རེད། དེ་འདྲའི་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ད་ལྟ་ཁྱེད་རང་གི་མགོ་མ་ཚོས་པའི་དྲི་བ་རེད། ཆོས་ཀྱི་རྒྱལ་མཚན་གྱི་གསུང་དེ་རྩ་བ་ཉིད་ནས་ངས་དཀྲུགས་ནས་བཤད་མེད། ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པ་མེད་པར་འགྱུར་སྟངས་དེ་ག་རེ་རེད་ཟེར་ཡོང་དུས་ནས། སྤྱིར་བཏང་གི་མིག་ཤེས་ཀྱི་ལོངས་སྤྱོད་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྗེས་ཁྱབ་གྲུབ་པ་གང་ཞིག་ལ། ཆོས་ཅན་གྱི་ཆོས་ཞེས་གྲུབ་སོང་བ་ཡིན་ན་ཕྱོགས་ཆོས་གྲུབ་དགོས་རེད་ཟེར་ན། ཁ་ཅིག་གི་ཁས་བླངས་ཀྱི་སྟེང་ནས་བཏང་ཡོང་དུས་ནས། ད་ལྟ་གི་འདི་ཚུལ་གསུམ་ཆགས་འདུག་གི་ཟེར་ནས་དེ་འདྲ་རྩ་བ་ཉིད་ནས་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་གསུང་གི་ཡོད་མ་རེད། དེ་ཁོ་རང་རྣམ་འགྲེལ་ཁོ་རང་ན་གསལ་བོ། ཨོ་རྣམ་འགྲེལ་ཁོ་རང་ན་གསལ་བོ་ཞེ་པོ་རེད། དེ་ཟེར་ན་ཧ་གོ་གི་འདུག་བ། དེ་ཡིན་དུས་ནས་ད་ལྟ་གི་པཎ་ཆེན་བསོད་ནམས་གྲགས་པས་དེ་འདྲ་ཞིག་སྐྱོན་བཏང་བ་རེད། ད་མིག་ཤེས་ཀྱི་གཟུང་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་ཟེར་བ་དེ་ཉིད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་གཉིས་ཀ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་ནས་མིག་ཤེས་ཀྱི་གཟུང་བྱའི་རྟགས་ཀྱིས་སྒྲ་རྟག་པར་སྒྲུབ་པ་ཟེར་ཡ་མ་ཡིན་པ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པའི་རྟགས་ཀྱིས་སྒྲ་རྟག་པར་སྒྲུབ་པར་བྱེད་པའི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཟེར་བ་དེ་ཡིག་ཆ་ཁོ་རང་གི་སྒྲ་གདངས་རེད་མ་གཏོགས་པའི་ཐབས་ལམ་གསལ་བྱེད་ཡིན་ན་ཆོག་གི། གཞུང་གང་ན་ཡང་དེ་འདྲ་ཟེར་ཡོད་མ་རེད། དེའི་སྒྲ་རྩོད་གཞི་ཆོས་ཅན་དང་མཐུན་དཔེ་ཆོས་ཅན་དང་མི་མཐུན་དཔེ་ཆོས་ཅན་གསུམ་ཀ་ལ་འཇུག་པས་རིམ་པ་བཞིན་དུ་དཔེ་གཉིས་ཀྱི་ཆོས་སུ་གྱུར་པའི་མིག་ཤེས་ཀྱི་གཟུང་བྱས་སྒྲ་མི་རྟག་པ་དང་རྟག་པར་སྒྲུབ་པ་ལ་ཚུལ་དང་པོ་གྲུབ་པ་མི་དགོས། དེ་མ་ཁེགས་ན་ཚུལ་གསུམ་ལ་ཡང་དག་པའི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཞེས་པའི་གཞུང་མ་གཏོགས། ད་ལྟ་གི་དེ་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པའི་རྟགས་ཀྱིས་སྒྲ་རྟག་པར་སྒྲུབ་པར་བྱེད་པའི་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཟེར་བ་དེ་ཐབས་ལམ་གསལ་བྱེད་ན་ཡོད་མ་རེད། གཞུང་གང་ན་ཡང་ཡོད་མ་རེད། དེ་ཁོ་ཡིག་ཆའི་འགྲོ་སྟངས་རེད། དེ་ལྟར་དུ་འགྲེལ་སྐུལ་བྱས་ནས་གནས་ཚུལ་གཞན་པ་རེད་མ་གཏོགས་པའི་ཐབས་ལམ་གསལ་བྱེད་ཟེར་བའི་གཞུང་གཞན་པ་དེ་འདྲ་ཡོད་མ་རེད། དེ་རྩ་བ་ཉིད་ནས་དཀྲུགས་ནས་བཤད་ཡོད་མ་རེད། ད་ག་རང་རེད། སེ་ར་རྗེ་བཙུན་པའི་ཡིག་ཆ་འགྲེལ་སྟངས་བྱས་པ་ཡིན་ན། རྗེས་ཁྱབ་གྲུབ་ན་ཚུལ་གསུམ་གྲུབ་དགོས་རེད་ཟེར་དགོས་རེད། དེ་ནས་ཚུལ་གསུམ་ལ་ཡང་དག་གི་ཁྱབ་པ་སྒྲུབ་པའི་ནུས་པ་མེད་པར་འགྱུར་སྟངས་ག་རེ་རེད་ཟེར་ཡོང་དུས་ནས། གོང་དུ་བཤད་པ་ནང་བཞིན་དུ་ཆོས་ཅན་གྱི་ཆོས་ཞེས་མེད་སོང་བ་ཡིན་ན་རྟོག་པ་མང་པོ་ཟ་འགྲོ་རེད། ག་རེ་རེད་ཟེར་ཡོང་དུས་ནས། སྒྲ་ཟློས་པའི་སྐྱོན་དང་སྒྲ་འགལ་བའི་སྐྱོན་དང་། ཨ་ནི་ག་རེ་རེད་ཟེར་འོང་དུས་ནི། ད་དེ་འདྲའི་དོགས་པ་མང་པོ་ཞིག་སེལ་འོང་དུས་ནི། བསྒྲུབ་བྱ་ལ་དེ་དེའི་སྒྲུབ་བྱེད་དེ་ཉིད་རྟོགས་དཀའ་བའི་སྐྱོན་ཡོད་རེད། དེའི་རྒྱུ་མཚན་གྱིས་སྒྲུབ་པའི་ནུས་པ་མེད་པར་འགྱུར་རོ་ཞེས། ནུས་པ་མེད་པར་འགྱུར་ཞེས་པའི་ཚིག་དེ་ལ་གཙོ་བོ་ག་རེ་ཟེར་དགོས་རེད་ཅེ་ན་ནུས་པ་འགྲོ་འདོན་གི་ཡོད་རེད། འོ་རྒྱུ་མཚན་དེ་འདྲ་ཞིག་གང་གི་རྩ་ཉིད་ནས་འདྲ་གི་ཡོད་མ་རེད་ཞུ་ཡོད། ཨོ་རེད་རེད་རེད། ད་དེ་དེ་རེད། ང་ཚོ་ནམ་རྒྱུན་འབྲེལ་ཡོད་སྐབས་དེ་ན་མཐུན་ཕྱོགས་ལ་མཐོང་ཙམ་གྱིས་རྗེས་ཁྱབ་དང་མི། ད་ལྟ་ཕྱོགས་ཆོས་དང་མཐུན་ཕྱོགས་ལ་མཐོང་ཙམ་གྱིས་རྗེས་ཁྱབ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་ཟེར་བ་དེ་རེད་བ། ད་དེ་སློབ་དཔོན་དབང་ཕྱུག་དེ་ཁོ་རང་གིས། རྟགས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་པའི་ད་ལྟ་གི་བརྡ་སྦྱར་གི་ཡོད་པའི་རྒྱུ་མཚན་གྱིས་དེའི་སྐབས་སུ་ཕྱོགས་ཆོས་ཞེས་པའི་ད་ལྟ་གི་ཕྱོགས་ཆོས་ཞེས་པ་དེ་དྲངས་པ་དེ་འདྲ་མ་རེད་བསམ་གི་འདུག་ད་དེ་གང་རེད་ཟེར་ཡོང་དུས་ནི་ང་ཚོའི་ཕྱོགས་ཆོས་ཞེས་པ་དེ་ཉིད་སློབ་དཔོན་དབང་ཕྱུག་དེའི་ལུགས་ལ་ཆོས་ཅན་གྱི་ཆོས་ཞེས་པ་དེ་ལ་དོན་གྱིས་སོང་དོ་རེད་བ་ཁོ། དོན་གྱིས་སོང་དོ་དེ་ནས་ཁོ་དོན་ཐོབ་ཀྱི་ཚུལ་དུ་དེ་ལྟར་དུ་ཕྱོགས་ཆོས་ཞེས་པའི་དྲངས་པ་རེད་མ་གཏོགས་པའི་སློབ་དཔོན་དབང་ཕྱུག་དེ་གི་རྟགས་ཚུལ་དང་པོ་ལ་ཕྱོགས་ཆོས་ཞེས་པའི་བརྡ་དེ་ཉིད་འདོགས་པའི་རྒྱུ་མཚན་གྱིས་ང་ཚོས་ད་ལྟ་གི་དེའི་འབྲེལ་ཡོད་སྐབས་དེ་ནས་ཕྱོགས་ཆོས་ཞེས་པ་དེ་དྲངས་པ་དེ་འདྲ་ཡིན་ས་མ་རེད་དྲན་གྱི་འདུག་ད་དེ་དམིགས་བསལ་གྱི་གཞུང་གི་སྒྲུབ་བྱེད་དེ་དེ་མོ་ཅང་མེད་ཞུ་གི་ཡོད། ད་དེ་ཆོས་ཅན་གྱི་ཆོས་ཞེས་པ་དེ་ཉིད་འདོད་པ་དེ་ཉིད་ཀྱི། ད་དེ་རྩོད་པ་རྩོམ་ལས་སྐབས་དེ་གི་གཞུང་མང་པོ་ན་ཡོང་གི་འདུག་བ་ཁོ། མང་པོ་ན་ཡོང་གི་འདུག་བ། ད་དེ་ཚོ་རེད་དྲན་དགོས་ཀྱི་རེད་བ། དེ་མ་གཏོགས་ད། དམིགས་བསལ་གྱི་གཞུང་འདི་རེད། སློབ་དཔོན་དབང་ཕྱུག་དེ་གི་ཆོས་ཅན་གྱི་ཆོས་ཞེས་པ་དེ་འདོད་པ་འདི་རེད་ཟེར་ནས་དེ་འདྲའི་གསལ་བོ་ཟེར་ཅང་ཡོད་མ་རེད། ཁོ་གཞུང་གི་དངོས་དོན་ནས་དེ་ཡང་འདི་རྩོད་པ་རྩོམ་ལེན་གྱི་ཤུགས་དེ་ཤུགས་ལ་དེ་འདྲ་ཟེར་བཤད་ཀྱི་ཡོད་པ་ཧ་གོ་དགོས་རེད་མ་གཏོགས་པའི། ཨོ་རེད་རེད། བྱེད་སྟངས་དེ་ཚོ་ཁྱེད་རང་མ་ཡིན་པའི་སྒྲུབ་བྱེད་གནང་གི་འདུག་བ། ཚུལ་རྩ་བ་ཉིད་ནས་འོག་ནས་གཞུང་ཁ་ཤས་ཁྱེར་བཏང་ནས་གོང་གི་གཞུང་གཅིག་པོ་ལོག་ནས་འགྲོ་གི་འདུག་གཅིག་དེ་རེད། གཅིག་ད་ལྟ་ག་རེ་རེད་ཟེར་འོང་དུས་ནི་ད་ལྟ་གི་མཐོང་བའི་ཆོས་ཅན་བུམ་པ་ལ་ཡང་ཉེ་བའི་ཕྱིར་ཟེར་འོང་དུས་ནི་བུམ་པ་དེ་ཆོས་ཅན་མ་ཡིན་པ་ག་འདྲ་ཟེར་སྒྲུབ་དགོས་རེད། ཉེ་བའི་ཕྱིར་ཟེར་བ་ཡིན་ན་ཆོས་ཅན་མ་ཡིན་པ་ག་འདྲ་ཟེར་སྒྲུབ་དགོས་རེད། དེ་གཅིག་ཡིན། དེ་ནས་དེ་སྒྲུབ་ཀྱི་སྐབས་ཀྱི་ཆོས་ཅན་ཡིན་པའི་ཕྱིར་ཟེར་ན་ཡང་། སྐབས་ཀྱི་ཆོས་ཅན་ཡིན་པའི་ཕྱིར་ཟེར་བ་དེ་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་ད་སྐབས་ལ་ཟེར་ཡོད། དེའི་རྒྱུ་མཚན་གྱིས་དེ་གཉིས་ཀ་རྩ་བ་ཉིད་ནས་སྐབས་ཀྱི་ཆོས་ཅན་དང་ཉེ་བའི་ཕྱིར་ཟེར་བ་ཙམ་གྱིས་ཆོས་ཅན་མ་ཡིན་པ་སྒྲུབ་སྟངས་སུ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡོད་ན་ཅིག་ཁར་ཤོག་ད། དེ་ནས་ཁྱོད་འོག་གི་ལུང་དེ་རིག་གི་མི་འདུག་བ། དེས་ན་མིག་ཤེས་ཀྱི་གཟུང་བྱ་དེ་སྒྲུབ་ཀྱི་ཚུལ་དང་པོ་ཐལ་ལོ་ཟེར་ཡ་དེ་སྡོམ་རྒྱབ་ཡོང་དུས་ནས་དེ་སྒྲུབ་ཀྱི་མིག་ཤེས་ཀྱི་གཟུང་བྱ་དེ་སྒྲུབ་ཀྱི་ཚུལ་དང་པོ་ཐལ་ལོ་ཟེར་ཡོང་དུས་ནས་ད་ག་རང་གིས་མཐོང་བའི་ཆོས་ཅན་དང་མི་མཐོང་བའི་ཆོས་ཅན་གཉིས་པོ་དེ་ཆོས་ཅན་རེད། ཆོས་ཅན་ཡིན་པའི་རྒྱུ་མཚན་གྱིས་ཁ་ཅིག་ཁྱོད་རང་གི་འདོད་པ་ལྟར་ན་མིག་ཤེས་ཀྱི་གཟུང་བྱ་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་ཚུལ་དང་པོ་ཐལ་བའི་ཐལ་བ་ཡོད་རེད་ཟེར་གི་ཡོད་རེད། གོ་སོང་ང་། དེ་ནས་ཁྱོད། རྟགས་རིགས་མཐའ་དཔྱོད་ཀྱི་ལུང་ཅིག་འདྲེན་གི་འདུག་བ། རྟགས་རིགས་མཐའ་དཔྱོད་ཀྱི་ཤེས་འདོད་ཆོས་ཅན་བརྗོད་མེད་ཀྱི་མཚན་ཉིད་བཞག་པ་དེ་མཐོང་འདུག་ཡང་འོག་གི་དེ་མཐོང་གི་མི་འདུག་བ། ག་རེ་ཟེར་རེད། སྦྱོར་བ་ཤེས་འདོད་ཆོས་ཅན་བརྗོད་མེད་མ་ཡིན། ཤེས་འདོད་ཆོས་ཅན་བརྗོད་མེད་མ་ཡིན་པ་ཙམ་དུ་མ་ཟད་སྦྱོར་བ་དེ་སྒྲུབ་ཀྱི་ཆོས་ཅན་ཙམ་ཡང་མ་ཡིན་པའི་ཕྱིར་ཟེར། གོ་སོང་བ། སྦྱོར་བ་དེ་སྒྲུབ་ཀྱི་ཆོས་ཅན་ཙམ་ཡང་མ་ཡིན་པའི་ཕྱིར་ཟེར་བ་འདི་ཁྱོད་ལྟར་ན་སྦྱོར་བ་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་དང་སྦྱོར་བ་དེ་སྒྲུབ་ཀྱི་ཆོས་ཅན་གཉིས་ཀ་ལ་རྩ་བ་ཉིད་ནས་ཁྱབ་ཆེ་ཆུང་མེད་ནི་འགྲོ། དེ་འདྲ་ཅིག་ལབ་གི་འདུག་བ། ད་རྩོད་གཞི་ཆོས་ཅན་ཡིན་དགོས་ཀྱི་ཡོད་ན། དེ་མེད་ན་ཁོ་ཁྱབ་ཆེ་བའི་རྟགས་ཀྱིས་ཁྱབ་ཆུང་བ་སྒྲུབ་དགོས་རེད་མ་གཏོགས་པའི་མི་རྟག་པ་མ་ཡིན་པའི་ཕྱིར་ཏེ་སྐྱེ་བ་མ། མི་རྟག་པ་མ་ཡིན་པ་ཙམ་དུ་མ་ཟད་སྐྱེ་བ་ཙམ་ཡང་མ་ཡིན་པའི་ཕྱིར་ཟེར་འགྲོ། དེ་འདྲའི་ཅིག་གི་བཟོ་ཆགས་དགོས་རེད། དེ་ཁྱེད་རང་མཐོང་གི་མི་འདུག་བ། གཞོགས་གཅིག་མཐོང་ནས་གཞོགས་གཅིག་མཐོང་གི་མི་འདུག་བ། དེ་འདྲའི་ཟེར་གྱི་ཡོད་མ་རེད།